བོད་ཀྱི་བརྙན་འཕྲིན་གྱི་གསར་འགྱུར་ལས་རིམ་དེ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་བོད་ཟླ་བདུན་པ་གྲོ་བཞིན་ཟླ་བའི་ཚེས་པ་10་དང་ཕྱི་ཟླ་བརྒྱད་པའི་ཚེས་པ་20། རེས་གཟའ་ཟླ་བའི་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ལས་རིམ་འདིའི་ནང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ལྔ་དང་50འི་གཞོན་སྐྱེས་ཚོགས་བཅར་བ་རྣམས་ལ། ནང་ཆོས་ནས་བཤད་པའི་ལྟ་གྲུབ་དང་ཚད་མ་རིག་པའི་སྐོར་ལ་སློབ་སྦྱོང་བྱས་ཚེ། སོ་སོའི་ཆེད་ལས་ཐོག་ལ་རྣམ་དཔྱོད་སྟོན་ཐུབ་རྒྱུ་ཡིན་པའི་བཀའ་སློབ་སྩལ་འདུག་ཡང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཀེ་ར་ལར་ཆུ་རུད་ཀྱི་གོད་ཆག་ཕོག་པ་རྣམས་ལ་ཐུགས་གསོའི་གསུང་འཕྲིན་སྩལ་བ་དང་། དེ་བཞིན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་དཔལ་ལྡན་སྲིད་སྐྱོང་མཆོག་གིས། རྒྱལ་ཚོགས་ཀྱི་དྲུང་ཆེ་ཟུར་པ་སྐུ་ཞབས་ཀོ་ཧྥི་ཨ་ནན་མཆོག་འདས་གྲོངས་སུ་གྱུར་བར་ཐུགས་གསོ་གནང་བའི་སྐོར། གཞན་ཡང་དཔལ་འབྱོར་བཀའ་བློན་མཆོག་གིས་བཙན་བྱོལ་བོད་མིའི་ཡར་ཐོན་ཚོང་པའི་འདུ་འཛོམས་ཐེངས་བཞི་པ་དབུ་འབྱེད་གནང་བའི་སྐོར་བཅས་སྙན་སྒྲོན་ཞུ་གི་ཡིན། གསར་འགྱུར་ཞིབ་ཕྲ་མུ་མཐུད་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་གོ་སྒྲིག་འོག་འདས་པའི་ཉིན་གྲངས་བཞིའི་རིང་། བཞུགས་སྒར་རྡ་རམ་ས་ལར་ལྔ་དང་50འི་གཞོན་སྐྱེས་ཚོགས་འདུ་སྐོང་ཚོགས་གནང་བ་དང་། ད་རིང་ཚོགས་འདུ་མཇུག་སྒྲིལ་ཉིན་ཚོགས་བཅར་བ་བོད་མི་གཞོན་སྐྱེས་དེ་དག་ལ། བཞུགས་སྒར་རྡ་རམ་ས་ལའི་རྒྱལ་བའི་ཕོ་བྲང་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་མཇལ་ཁ་བཀའ་དྲིན་སྩལ་ཡོད་པ་རེད། སྐབས་དེར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་མིའི་སྤྱི་ཚོགས་ག་པར་ཡིན་ཡང་། འཆར་ཅན་ལྟ་བུ་མ་ཡིན་པར་མདུན་ནས་མདུན་དུ་བསྐྱོད་ཐུབ་རྒྱུའི་ཐོག་ལ་བསམ་བློ་གཏོང་དགོས་པ་མ་ཟད། བསམ་བློ་དེ་ཡང་ཕྱོགས་ཡོངས་ཀྱི་གནས་ཚུལ་ཤེས་པའི་ཐོག་ནས་གོ་བསྡུར་སྦྱང་བཤད་བྱེད་དགོས་པ་ཡིན་ཅེས་བཀའ་སྩལ་སོང་། ང་ཚོ་མིའི་སྤྱི་ཚོགས་ག་པར་ཡིན་ན་ཡང་། གང་ལྟར་ཅིག་རྒྱ་མིའི་སྐད་ཆ་བཟོ་ཞིག་རེད། ཁོ་མདུན་ནས་མདུན་དུ་བསྐྱོད་ཡག་ཅིག་དེ་བསམ་བློ་བཏང་དགོས་རེད། འཆར་ཅན་ཁོ་རང་འདུག་བསྡད་བསྡད་པ་དེ་མེད་པ་བྱས། ཤེས་སོང་ང་། ཟེར་དེ་འདྲ་ཡིན་དུས་ད་ཅིག་མདུན་ནས་མདུན་དུ་གོམ་པ་སྤོས་ནས་ཅིག་འགྲོ་ཡག་ཡ་ཨེ་ནི་ཁོ་གོ་བསྡུར་བྱས། ཨེ་ནི་གང་ག་ཅི་ལེགས་པའི་ཕྱོགས་ཡོངས་ཀྱི་གནས་ཚུལ་བསམ་བློ་བཏང་ནས་གོ་བསྡུར་བྱས་དཔེ་གལ་ཆེན་པོ་རེད། ཨེ་ནི་ལྔ་དང་50་ཟེར་ནས་ད་ལྟ་དེ་གི་དེ་སྙིང་རྗེ་ཤོས་རེད། ལྷག་པར་དུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་འཕགས་ཡུལ་ནཱ་ལེནྡྲ་ནས་བརྒྱུད་པའི་ནང་པ་སངས་རྒྱས་པའི་རིག་གཞུང་ཚད་མ་རིག་པ་དང་སེམས་ཁམས་རིག་པ་དེ་ཚོ་དེང་སྐབས་འཛམ་གླིང་ནང་ཁྱད་དུ་འཕགས་པ་ཞིག་དང་། ཁ་ཡོད་ལག་ཡོད་ཀྱི་དགོས་མཁོ་ཞིག་ཆགས་ཡོད་པ་ནི། བོད་མི་རིགས་ཀྱི་རླབས་ཆེན་གྱི་བྱས་རྗེས་དང་གཟི་བརྗིད་ཞིག་ཆགས་ཡོད་པ་མ་ཟད། རིག་གཞུང་འདི་ནི་བོད་མི་རིགས་ཀྱི་གཅེས་ནོར་དང་འཛམ་བུ་གླིང་གི་སྤྱི་ནོར་ཆགས་ཡོད་ཅེས་བཀའ་སྩལ་སོང་། དེར་བརྟེན་ཆོས་དད་ཡོད་མིན་ལ་མ་ལྟོས་པར་བོད་མི་སྐྱ་སེར་ཕོ་མོ་ཡོངས་ནས་འདིའི་ཐོག་ལ་སློབ་སྦྱོང་བྱེད་དགོས་པའི་བཀའ་སློབ་ཕེབས་སོང་ལ། ལྔ་དང་50་དང་འབྲེལ་ནས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གལ་ཏེ་ཉུང་མཐར་ལོ་ལྔའི་རིང་ཚད་མ་རིག་པ་ཐོག་ལ་སློབ་སྦྱོང་བྱས་པ་ཡིན་ན། མ་འོངས་ལོ་50འི་རིང་སོ་སོའི་ཆེད་ལས་ཐོག་ལ་རྣམ་དཔྱོད་སྟོན་ཐུབ་རྒྱུ་ཡིན་པ་ཡང་བཀའ་སྩལ་སོང་། ང་ཚོ་ནང་པའི་ཆོས་དེ་ད་དཔལ་ནཱ་ལེནྡྲའི་ཆོས་བརྒྱུད་པའི་རིགས་པའི་ལམ་ནས་གཏན་ལ་ཕབ་ནས་འགྲེལ་བཤད་རྒྱག་ཡ་ཡོད་བསྡད་པ་གཅིག་ཆགས། དེ་འདྲ་དེ་ང་རང་ཚོ་བོད་སྐད་རང་གི་ནང་ལོགས་ལ་ཆ་ཚང་འགྲེལ་བཤད་རྒྱབ་ཐུབ་ཡ་གཅིག་ད་དེ་ང་ཚོ་བོད་མི་རིགས་ཀྱི་བོད་ཀྱི་གཟི་བརྗིད་རེད། ང་དེ་འདྲ་མཐོང་གི། ཤེས་སོང་ང་། བྱས་ཙང་ད་དེ་ནི་ཆོས་རེད་ཟེར་ཕར་མ་བཞག་བྱས། ཆོས་ལ་དད་པ་ཡོད་ནའི་འགྲིག་གི་འདུག་དད་པ་མེད་ནའི་འགྲིག་གི་འདུག་ཁྱད་གལ་ཡོད་མ་རེད། ད་གང་ལྟར་ཅིག་ནང་ཆོས་ནས་བཤད་བཞིན་པའི་ལྟ་གྲུབ་དང་ཚད་མ་རིག་པའི་སྐོར་དེ་ཚོ་གྲས་དེ་ང་ཚོ་ཐུན་མོང་གི་ཤེས་བྱ་རང་ལ་བརྩིས་ནས་སློབ་སྦྱོང་བྱས་ཏེ་དཔེ་གལ་ཆེན་པོ་རེད། ཤེས་སོང་ང་། ཨེ་ནི་སོ་སོའི་པྲོ་ཕེ་ཤན་ལས་ཀ་ག་རེ་བྱས་པ་ཡིན་ནའི་ཁོ་རིགས་ལམ་གྱི་ཐོག་ནས་འགྲོ་ཡ་ཅིག་བྱུང་བ་ཡིན་ན། གང་ལྟར་ཅིག་ང་ཚོ་ཕལ་སྐད་ལ་བཤད་པ་ཡིན་ན་མི་ཁ་བདེ་པོ་ཆགས་ཐུབ་ཡ་དེ་ཏན་ཏན་ཁྱད་པར་ཡོད་རེད། ས་དེ་ང་ཚོ་འཛམ་བུ་གླིང་གི་ནང་པའི་ལུང་པ་སུ་གཅིག་ལ་ཡོད་མ་རེད། རྒྱ་གར་ལ་ནི་ཉམས་ཚར་རེད། ས་ད་ང་ཚོ་འདི་སྲོལ་རྒྱུན་ཉམས་པ་མེད་པ་ཞིག་ཡོད་པ་དེ་ང་ཚོ་བོད་པ་གཅིག་པོ་རེད། ས་ད་འདི་ང་ཚོ་བོད་པའི་གཅེས་ནོར་ཡིན་པ་ལ་ངོས་འཛིན་བྱས་ནས་སྐྱ་སེར་ཕོ་མོ་དབྱེ་བ་མེད་པ་བྱས་ནས་དོ་སྣང་བྱེད་ཨ། ཤེས་སོང་ང་། བཙུན་མས་རྟགས་གསལ་གཏོང་ཡག་ཐོག་བྱེད་ཀྱི་ཡོད་རེད། ད་གཞུག་གུ་ཁྱེད་རང་ཚོའི་ཨ་ཅག་ལགས་སྐྲ་རིང་པོ་ཆགས་པ་ཚོའི་གྲས་ཀྱིས་དཔེ་འཁོར་གསུམ་སྐོར་རའི་ཁ་ཐུག་སྐྲ་སེང་སེང་ཡ་ཨེ་ནི་འཁོར་གསུམ་སྐོར་ཚ་རྒྱབ་བྱེད་ཡ་ཅིག་ཤེས་སོང་ང་། དེ་འདྲ་བྱེད་ཐུབ་ན་ཡག་པོ་ཡོང་ང་། ཤེས་སོང་ང་། ཤེས་ཡོན་རང་གི་ཆོས་ལ་དད་པ་ཡོད་ནའི་རེད་མེད་ནའི་རེད། གང་ལྟར་ཁྱེད་རང་ཚོ་སེམས་ཤུགས་སྐྱེད་ཤོག་ཨ། ཤེས་སོང་ང་། དེ་ང་ལབ་སྙིང་འདོད་བྱུང་། ཟེར་དེ་ང་ཚོ་དངོས་གནས་འཛམ་བུ་གླིང་ག་བ་ལ་ཡིན་ནའི་ཁོ་སྤོབས་པ་བྱེད་ཆོག་པ་ཞིག་དང་ངོམ་ཆོག་པ་ཞིག་ཏན་ཏན་རེད་ཤག་ཤེས་སོང་ང་། ད་སོ་སོའི་གཅེས་ནོར་འཛམ་བུ་གླིང་གི་སྤྱི་ནོར་ལབ་ཐུབ་ཡ་ཅིག་རེད། ད་དེ་གཞོན་སྐྱེས་སྐྱ་སེར་ཕོ་མོ་དབྱེ་བ་མེད་པ་ཞིག་ཚང་མས་བདག་པོ་རྒྱག་ཡ་དེ་དེ་བསམ་གཏོང་ཨ། ཤེས་སོང་ང་། ལྔ་དང་50་ཟེར་ནས་དེ་དང་འབྲེལ་ཡིན་ན། དེ་ལོ་ལྔ་བས་འགོར་གི་རེད་ཁྱེད་རང་ཚོ། ཨེ་ནི་དེའི་སློབ་སྦྱོང་དེ་ཡག་པོ་བྱུང་བ་ཡིན་ན་ལོ་50འི་རིང་ལ་རྣམ་དཔྱོད་སྟོན་ཐུབ་ཀྱི་རེད། ཤེས་སོང་ང་། ལྔ་དང་50འི་གཞོན་སྐྱེས་ཚོགས་འདུ་འབྱུང་འགྱུར་བོད་ཀྱི་མདུན་ལམ་ཞེས་པའི་ཚོགས་འདུ་འདིའི་ནང་། ཕྱི་རྒྱལ་ཡུལ་གྲུ་ཁག་15་ནས་ཕྱི་ནང་སྤྱི་ཚོགས་ཁག་ལ་ལས་རིགས་འདྲ་མིན་གཉེར་བཞིན་པའི་ བོད་པའི་གཞོན་སྐྱེས་ཁྱོན་བསྡོམས་གྲངས་100་མཉམ་ཞུགས་གནང་ཡོད་པ་རེད། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ལྷོ་ཕྱོགས་ཀེ་ར་ལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་པི་ན་ར་ཡི་ཝི་ཇ་ཡན་མཆོག་ལ་ད་ལམ་ཀེ་ར་ལ་མངའ་སྡེའི་ནང་ཆར་ཞོད་ཧ་ཅང་ཆེན་པོ་བབས་པར་བརྟེན། མི་རྒྱུ་ཟོག་གསུམ་ལ་གོད་ཆག་ཆེན་པོ་བྱུང་བར་གདུང་སེམས་མཉམ་སྐྱེད་གསུང་འཕྲིན་ཞིག་སྩལ་འདུག་རེས་གཟའ་སྤེན་པའི་ཉིན་སྩལ་བའི་གསུང་འཕྲིན་དེའི་ནང་། སྐུ་ཉིད་མཆོག་གིས་མངའ་སྡེའི་ས་ཁུལ་ཁག་མང་པོ་ཞིག་གི་ནང་ཉེ་ལམ་ཆུ་རུད་ཀྱི་གོད་ཆག་ཚབས་ཆེན་འོག་མི་མང་པོའི་ཚེ་སྲོག་ཤོར་བ་དང་སྡོད་ཁང་སོགས་རྒྱུ་ནོར་ཧ་ཅང་མང་པོ་གཏོར་བཤིག་ཕྱིན་པ་མ་ཟད། སྔར་བྱུང་མྱོང་མེད་པའི་གོད་ཆག་དེས་དཀའ་སྡུག་ཚབས་ཆེན་བཟོས་པ་དེར་ངོས་ཀྱིས་བློ་ཕམ་དང་སྦྲགས་གདུང་སེམས་མཉམ་སྐྱེད་ཞུ་རྒྱུ་ཡིན། འོན་ཀྱང་ཛ་དྲག་ངལ་སེལ་རོགས་སྐྱོར་ལས་གཞི་ཚགས་ཚུད་ངང་སྤེལ་བཞིན་ཡོད་པ་དེར་ངོས་ནས་ཡི་རང་བསྔགས་བརྗོད་ཞུ་རྒྱུ་ཡིན་ཞེས་འཁོད་འདུག་ཕྱོགས་མཚུངས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གོད་ཆག་འདིའི་འོག་འདས་གྲོངས་སུ་གྱུར་པ་རྣམས་ཀྱི་ཤུལ་ལུས་ནང་མི་ལྟོས་བཅས་ཐེ་བའི་དཀའ་ངལ་འཕྲད་པ་ཡོངས་ལ་ཐུགས་གསོ་མཛད་པ་དང་སྦྲགས། གང་ཉིད་ཀྱིས་ཏཱ་ལའི་བླ་མའི་ཐེབས་རྩ་བརྒྱུད་ཞལ་འདེབས་གསོལ་སྩལ་ཡང་མཛད་འདུག་ཡང་རེས་གཟའ་སྤེན་པའི་ཉིན་དགུང་གྲངས་80་ལ་ཕེབས་པའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་དྲུང་ཆེ་ཟུར་པ་དང་། ནོ་བེལ་ཞི་བདེ་གཟེངས་རྟགས་བཞེས་མྱོང་མཁན་སྐུ་ཞབས་ཀོ་ཧྥི་ཨན་ནན་མཆོག་འདས་གྲོངས་སུ་གྱུར་ཡོད་པ་རེད། ཡིད་སྐྱོའི་གནས་ཚུལ་དེར་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཐུགས་གསོ་གནང་འདུག་ཐུགས་གསོའི་གསུང་འཕྲིན་ནང་སྐུ་ཞབས་ཨན་ནན་མཆོག་གིས་འཛམ་གླིང་འདི་བཞིན་དྲང་བདེན་དང་ཞི་བདེ་ལྡན་པ་ཞིག་བསྐྲུན་ཆེད་དུ་རླབས་ཆེན་གྱི་མཛད་རྗེས་བཞག་གནང་ཡོད་པ་སོགས་འཁོད་འདུག་ནུབ་ཕྱོགས་ཨ་ཧྥེ་རི་ཁའི་གྷ་ན་ལུང་པར་སྐུ་འཁྲུངས་པའི་སྐུ་ཞབས་ཀོ་ཧྥི་ཨན་ནན་མཆོག་ནི་རྒྱལ་ཚོགས་ཀྱི་དྲུང་ཆེ་བདུན་པ་དེ་ཡིན་པ་མ་ཟད། དུས་ཡུན་ཐེངས་གཉིས་རིང་ལ་རྒྱལ་ཚོགས་ཀྱི་དྲུང་ཆེ་གནང་མྱོང་ཡོད་པ་རེད། ཁོང་གིས་མཉམ་འབྲེལ་རྒྱལ་ཚོགས་དང་ལྷན་འགྲོ་བ་མིའི་ཐོབ་ཐང་ཆེད་དུ་རླབས་ཆེན་གྱི་ཕྱག་ལས་གནང་བར་ཕྱི་ལོ་2001་ལོར་ནོ་བེལ་གཟེངས་རྟགས་ཚོགས་ཆུང་ནས་ནོ་བེལ་ཞི་བདེ་གཟེངས་རྟགས་ཕུལ་གནང་ཡོད་པ་རེད། ཡང་རེས་གཟའ་སྤེན་པའི་ཉིན་རྒྱ་གར་ལྷོ་ཕྱོགས་སྦེ་ལ་ཀུ་པིར་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་གིས་བཙན་བྱོལ་བོད་མིའི་ཡར་ཐོན་ཚོང་པའི་འདུ་འཛོམས་ཐེངས་བཞི་པ་དེ་དབུ་འབྱེད་གནང་འདུག་ཚོང་པའི་འདུ་འཛོམས་འདི་བཞིན་བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཡར་ཐོན་ཚོང་ལས་རམ་འདེགས་ཚན་པ་དང་། བོད་མིའི་ཚོང་ལས་སྡེ་ཚོགས་ཐུན་མོང་ནས་གོ་སྒྲིག་གནང་བ་ཞིག་རེད་འདུག་ཉིན་གྲངས་གཉིས་རིང་གི་ཚོགས་ཆེན་དེར་ད་ཡོད་ཡར་ཐོན་ཚོང་པ་དང་། ཡར་ཐོན་ཚོང་པ་གསར་ཐོན། མ་འོངས་ཚོང་ལས་དོན་གཉེར་བ་སོགས་ཉུང་མཐར་མི་གྲངས་175་མཉམ་ཞུགས་གནང་འདུག་ཚོགས་འདུ་དབུ་འབྱེད་ཀྱི་གསུང་བཤད་ནང་དཔལ་འབྱོར་བཀའ་བློན་མཆོག་གིས། བཙན་བྱོལ་བོད་མིའི་གཞིས་ཆགས་ཁག་སྲ་བརྟན་ཐུབ་ཆེད་དུ་སྒྲིག་འཛུགས་ནས་ལས་གཞི་ལག་བསྟར་གནང་ཕྱོགས་དང་། ལྷག་པར་དུ་དཔལ་ལྡན་བཀའ་ཤག་དང་དཔལ་འབྱོར་ལས་ཁུངས་ནས་བོད་མིའི་སྤྱི་ཚོགས་འདི་བཞིན་ཡར་རྒྱས་གཏོང་ཐབས་སུ་ཡར་ཐོན་ཚོང་པ་ཚོར་སྐྱེད་སྲིང་སྦྱོང་བརྡར་གང་ཐུབ་གནང་བཞིན་ཡོད་པ་སོགས་གསུངས་འདུག་ཉིན་གྲངས་གཉིས་ཀྱི་ཚོགས་འདུའི་ཐོག་གཏམ་བཤད་དང་ཆེད་ལས་མི་སྣ་ཁག་དང་ལྷན་བགྲོ་གླེང་ཚོགས་འདུ་སོགས་གནང་བ་མ་ཟད། མཐའ་མའི་འགྲན་བསྡུར་ཐོབ་མཁན་ཚོང་པ་གསར་པ་དྲུག་ཙམ་ལ་ཁྱོན་བསྡོམས་ཧིན་སྒོར་འབུམ་15་མ་དངུལ་རོགས་སྐྱོར་གཟེངས་རྟགས་གནང་འདུག་ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། འདི་ག་གསར་ལས་ཁང་ནས་རྒྱང་སྲིང་ཞུ་བཞིན་ཡོད་པས། ཉིན་རེ་ཉིན་རེ་གནས་ཚུལ་ཁག་གཤམ་ལ་བཀོད་པའི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་གཟིགས་ཀྱི་ཡོད།